འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རྒྱལ་རབས་ལོ་རྒྱུས་ལུགས་སྲོལ་ལ་དགའ་མོས་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་ཁྱེད་རང་ཚོའི་སྐུ་མདུན་དུ་ཨ་ནི་ཡང་ནས་ཡང་དུ་བཅར་ཡ་བྱུང་བ་དེ་ཨ་ནི་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་ད་ང་ཚོ་ཁ་སང་ང་ཚོ་དེ་སྤྱི་ལོ་1963་མ་རེད། 61ལ་རྡོར་གླིང་དབུས་གཞུང་སློབ་གྲྭའི་ཨ་ནི་གནས་སྟངས་ག་འདྲས་ཡོད་རེད། དེའི་སྐོར་ལ་ཞུས་པ་ཡིན་པ། ཨ་ནི་དེའི་སྐབས་ལ་འཛིན་ཁང་ཟེར་ནས་དངོས་གནས་ཀྱི་འཛིན་ཁང་ཡོད་མ་རེད། ལྟ་ཁང་རེད། ལྟ་ཁང་ཆེན་པོ་ཅིག་ཡོད་རེད། དེའི་ནང་ལ་ཨ་ནི་ང་ཚོ་ཉལ་ས་ཟེར་ནའི་རེད། སློབ་སྦྱོང་བྱེད་ས་ཟེར་ནའི་རེད། ཨ་ནི་ཟློས་གར་འཁྲབ་ས་ཟེར་ནའི་རེད། ད་ག་རང་གི་ནང་ལ་ང་ཚོ་སློབ་སྦྱོང་བྱས་པ་ཡིན། ཨ་ནི་དེའི་སྐབས་ལ་ད་དགེ་རྒན་བསམ་གྱིས་མི་ཁྱབ་པའི་ཡག་པོ། རྒན་ནོར་བུ་ཆོས་འཕེལ་ལགས། རྒན་ཡེ་ཤེས་དར་རྒྱས་ལགས། རྒན་དུང་དཀར་ལགས། ཨ་ནི་དེའི་སྒང་ལ་སློབ་སྤྱི། སྐུ་ངོ་ལྷ་དབང་ལགས། དཔེ་མི་སྲིད་པའི་སེམས་ཤུགས་ཆེན་པོ། འདི་འདྲའི་ང་ཚོ་ད་མཇལ་བ་སྐལ་པ་བཟང་པོ་ཞེ་དྲག་རེད་བསམ་གྱི་འདུག་དངོས་གནས་དཀོན་མཆོག་གི་ཁ་ཐུག་ང་ཚོ་ལ་རོགས་པ་བྱེད་ག་བཏང་པའི་བཟོ་འདྲ་པོ་ཅིག་བྱུང་། ད་ད་ལྟ་འདི་འདྲའི་བསམ་བློ་བཏང་དུས་དངོས་གནས་མིའི་གཟུགས་པོ་ལ་ཨ་ནི་བྱང་ཆུབ་སེམས་དཔའ་འདི་འདྲའི་ང་ཚོ་ལ་རོགས་རམ་གནང་ག་ཕེབས་པ་མེད་འགྲོ་བསམ་བསམ་ཡོང་གི་འདུག་དེ་ནས་ཁོ་རང་ཚོའི་ད་སློབ་སྟོན་གྱི་འོག་ལ་ད་ང་ཚོ་ཡང་ཏོག་ཙམ་ཅིག་ཤུགས་རྐྱེན་ཐེབས་ཡོད་ཀྱི་རེད་བསམ་གྱི་འདུག་ཤུགས་རྐྱེན་ཐེབས། To be influenced by those exceptionally good teachers. ཤུགས་རྐྱེན་ཐེབས། ཤུགས་རྐྱེན་ཐེབས། ནེ་པ་ལི་ལ་ཞུས་པས་ན། प्रभाव पर्नु། ཤུགས་རྐྱེན་ཐེབས། འོ་འདི་འདྲ་བྱས་བྱས་ད། ད་དེའི་སྐབས་ལ་ཁ་སང་རྒན་ནོར་བུ་ཆོས་འཕེལ་ལགས་ཀྱིས་ལྗགས་རྩོམ་གནང་པའི་རྩོམ་ཡིག་འདིའི་ནང་ལ། དང་པོ་སློབ་གྲྭ་སྒོ་ཕྱེ་བའི་སྐབས་ལ་ཨ་ནི་ག་རེ་ཞུ་དགོས་རེད། ཀློག་དེབ་ཅིག་ད་ཡོད་མ་རེད་ད། ད་ག་རེ་བསླབ་དགོས་རེད། སྤུ་གུ་ལ་ག་རེ་བསླབ་དགོས་རེད། ག་འདྲས་བསླབ་དགོས་རེད། དེ་ནི་གཞི་ནས་བསམ་བློ་གསར་པ་ཅིག་བཏང་དགོས་བྱུང་འདུག་ག་དེ་འདྲ་བྱས་བྱས་ད་ང་ཚོ་དེ་དེ་ནས་ཀློག་དེབ་མེད་ཙང་ཨ་ནི་ཁ་སང་དེ་རྒན་ནོར་བུ་ཆོས་འཕེལ་ལགས་ཀྱིས་ལྗགས་རྩོམ་གནང་པའི་ལོ་རྒྱུས་དེའི་ནང་ལ་ཨ་ནི་དགེ་རྒན་གསུམ། རྒན་དུང་དཀར་ལགས། རྒན་ནོར་བུ་ཆོས་འཕེལ་ལགས། རྒན་ཡེ་ཤེས་དར་རྒྱས་ལགས། ཁོ་རང་ཚོ་ནང་ཁུལ་བཀའ་མོལ་གནང་བྱས་ག་རེ་ཡག་ག་ཡོད་ན་ཁོ་རང་ཚོ་བཀའ་མོལ་གནང་བྱས་ཨ་ནི་སྐུ་ངོ་ལྷ་དབང་ལགས་ལ་ད་དེ་འདྲ་ཞུས་འདུག་ག་ང་ཚོ་ད་བསླབ་པ་ལ་ག་རེ་བསླབ་དགོས་རེད། བོད་ལ་ནི་དེང་དུས་སློབ་སྦྱོང་སྤྲད་ཡག་གི་ལུགས་སྲོལ་འདི་འདྲའི་གང་ཡང་ཡོད་མ་རེད། ཡི་གེ་འབྲི་ཀློག་སྦྱངས་པའི་ཆེད་ལ་ལམ་སང་དཔེ་ཆ་ཀློག་ཡག་མ་གཏོགས། སྤུ་གུ་ལ་དེང་དུས་ཀྱི་སློབ་སྦྱོང་ག་འདྲའི་སྤྲད་དགོས་ཀྱི་ཡོད་མེད། ད་མཁྱེན་གྱི་ཡོད་མ་རེད་སུ་གཅིག་གིས། བྱས་ཙང་ད་ཁོ་རང་ཚོ་ཁ་སང་དེ་ཨ་ནི་ད་སྐུ་ངོ་ལྷ་དབང་ལགས་མཉམ་དུ་གོ་བསྡུར་གནང་བྱས། དང་པོ་དགེ་རྒན་གསུམ་ནང་ཁུལ་གྲོས་བསྡུར་གནང་བྱས། ཨ་ནི་སྐུ་ངོ་ལྷ་དབང་ལགས་ལ་ཞུས་པས། ཨ་ནི་སྐུ་ངོ་ལྷ་དབང་ལགས་ཀྱིས་ད་ཁྱེད་རང་ཚོ་ག་རེ་ཡག་ག་ཡོད་རེད་བསམ་ན་ཡང་ད་ག་རང་བྱས་ན་འགྲིག་གི་རེད་གསུངས་ཙང་། ཨ་ནི་ཁོང་རྣམ་པ་གསུམ་ཀ་ལིང་པོང་། ཀ་སྦུག་ཟེར་ན་ཀ་ལིང་པོང་རེད། མཐར་ཕྱིན་བ་བུ་ཟེར་ན་སྔོན་མ་མི་གཅིག་གི་མཚན་རེད། མཐར་ཕྱིན་བ་བུ། བ་བུ་བ་བུ་ཟེར་ན་སྤྱིར་བཏང་ཡི་གེ་འབྲི་ཀློག་ཤེས་མཁན། ཨ་ནི་ལས་ཁུངས་ལ་ཕྱག་ལས་གནང་མཁན་འདི་འདྲ་ལ་བ་བུ་ཟེར་བ་འདི་རྒྱ་གར་གྱི་སྐད་རེད། ལགས་ཀྱི་པར་ཁང་ནང་ བསྐྱོད་ནས་ཨ་ནི་ཁོང་གིས་ད་པར་ཁང་ནང་ལ་ཕྱིན་ནས་ཨ་ནི་སྒྲུང་གཏམ་གྱི་རིགས་ད་སྒྲུང་འདི་འདྲའི་རྒྱ་གར་གྱི་སློབ་གྲྭ་ལ་སྤུ་གུ་ཆུང་ཆུང་ལ་སྒྲུང་ག་འདྲས་ངོ་སྤྲོད་གནང་གི་ཡོད་རེད། ཨ་ནི་སྒྲུང་གཏམ་གྱི་རིགས་དང་། ཨ་ནི་ག་རེ་ཞུ་དགོས་རེད། ད་འདི་ནི་ང་ཚོ་དང་པོ་ཀློག་གི་ཡིན་ད། ད་ལྟ་བོད་ཡིག་ཀློག་མ་ཐུབ་མཁན་ཚོ་ལ་ཡང་ཐུགས་ཕན་གསོས་ཡག་གི་ཆེད་དུ་ང་ཚོ་ད་སྦྱོར་ཀློག་རྒྱབ་ཀྱི་ཡིན་ད། དེ་ནས་ད་ངས་ཀློག་པའི་སྐབས་ལ་ག་ལེར་ག་ལེར་སྦྱོར་ཀློག་རྒྱབ་ཀྱི་ཡིན། ག་རེ་ཡིན་ཟེར་ན། འདི་འདྲ་བྱས་པས་ན་སྦྱང་མཁན་ཚོ་ལ་ཏོག་ཙམ་ལས་སླ་བ་ཡོང་གི་རེད། ང་སྔོན་མ་ཆུང་ཆུང་ཡིན་པའི་སྐབས་ལ་Voice of America ཞེ་དྲག་ཉན་གྱི་ཡོད། ཨ་ནི་འདིའི་ནང་ལ་གཅིག་ཡོད། ལེ་ཚན་གཅིག་ཡོད། དེ་ནང་ལ་Voice of America in Special English ཟེར་མཁན་ལེ་ཚན་གཅིག་ཡོད། ང་འདི་ཞེ་དྲག་ཉན་གྱི་ཡོད། ཨ་ནི་འདིའི་སྐབས་ད་ཁོ་ཚོ་དབྱིན་ཇི་བསླབ་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཟེར་ན། ག་ལེར་ག་ལེར་རྒྱབ་བྱས་ཕ་གིའི་སྦྱང་མཁན་འདི་ལ་སེམས་ཤུགས་སྤར་ཡག་གི་ཆེད་དུ། ཨ་ནི་ག་འདྲས་འགོ་བཙུགས་ཀྱི་རེད་ཟེར་ན། ཨ་ནི་འདི་འདྲའི་སྐབས་ལ་སྒྲུང་འདི་འདྲས་བཤད་ཀྱི་རེད། Once upon a time, there was a village. འདི་འདྲས་ནང་བཞིན་ད་ག་ལེ་ག་ལེ་གསུང་གི་རེད། ད་ང་ཉན་ག་བྱས་པ་མ་གཏོགས་དོན་དག་ད་མང་ཆེ་བ་ཧ་གོ་གི་མི་འདུག་ཡིན་ན་ཡང་ཉན་བསྡད་ཀྱི་ཡོད། ཉན་ཡ་དཔེ་གལ་ཆེན་པོ་རེད་ཤག་ཧ་གོ་ནའི་འདྲ། ཧ་མ་གོ་ནའི་འདྲ། Either you understand or you don't understand. बुझे तापनि नबुझे तापनि. ཧ་གོ་ནའི་འདྲ། ཧ་མ་གོ་ནའི་འདྲ། ཉན་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ནས་ད་ང་དེ་སོང་ཙང་ག་ལེ་ག་ལེ་ཀློག་གི་ཡིན་ད། ཁྱེད་རང་ཚོ་ཀློག་མཁྱེན་མཁན་ཚོ་ལ་ཡང་ཚིག་གསར་པ་གཅིག་གཉིས་སྦྱང་ཡག་གོ་སྐབས་རག་གི་རེད། ཚིག་ཤེས་ཀྱི་ཡོད་ན་ཡང་། གོ་མྱོང་ཡོད་ན་ཡང་དོན་དག་མཁྱེན་གྱི་རེད། བྱས་ཙང་ཁྱེད་རང་ཚོ་གསན་ཞུ་ཨ། ཀློག་མཁྱེན་མཁན་ཚོ། ལ་འགྲེང་བུ་ལེ་ག་ས་ལེགས། བའོ་ཤ་ད་བཤད། ར་གི་གུ་རི་ག་ས་རིགས། བའོ་ས་ལ་བཏགས་ལ་བ་བསླབ། བ་ཡ་བཏགས་བྱ། མ་ཞབས་ཀྱུ་མུ། ད་གི་གུ་ཏི་ག་ཏིག་ལ་འ་གི་གུ་ཡི་ལེ། ཕ་ར་བཏགས་ཕྲ། ཁྲ་འགྲེང་བུ་ཁྲེ་ང་ཕྲེང་བ། ལ་འགྲེང་བུ་ལེ་ག་ས་ལེགས། བའོ་ཤ་ད་བཤད། ལ་ཇ་བཏགས་ལྗ། ཇ་ན་རོ་ཇོ་ན་ལྗོན། དའོ་བ་ང་དབང་། བ་ཡ་བཏགས་བྱ། བྱ་གི་གུ་བྱི་ས་བྱིས། པ། ད་ག་དག་ཡ་གི་གུ་ཡི་ག་ཡིག་ར་ཏ་བཏགས་རྟ། ག་ས་རྟགས། འའོ་ཇ་ཞབས་ཀྱུ་ཇུ་ག་འཇུག་ཆ་ཞབས་ཀྱུ་ཆུ། ཤ་གི་གུ་ཤི་ང་ཤིང་། བའོ་ས་ཏ་བཏགས་སྟ་ན་བསྟན། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཤ་འགྲེང་བུ་ཤེ་ས་ཤེས། ས་པ་བཏགས་སྤ། པ་ར་བཏགས་སྤྲ། ཀྲ་གི་གུ་ཀྲི་ང་ས་སྤྲིངས། ལ། ས་ན་རོ་སོ་ག་ས་སོགས། ག་ང་གང་། མ་ང་མང་། ཉ་ན་རོ་ཉོ་ས་ཉོས། ས་ལ་བཏགས་སླ། ལ་ན་རོ་ལོ་བ་ལོབས། ག་ར་བཏགས་སྒྲ་ར་སྒྲར། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི་ར་ཕྱིར། འའོ་ཁ་ན་རོ་ཁོ་ར་འཁོར། ར་ཇ་བཏགས་རྗ། ཇ་འགྲེང་བུ་རྗེ་ས་རྗེས། དའོ་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། ར་ན་བཏགས་རྣ་མ་ས་རྣམས། ན་ས་ནས། ཕ་ར་བཏགས་ཕྲ། ཁྲ་ཞབས་ཀྱུ་ཕྲུ། ག་ཞབས་ཀྱུ་གུ་ཕྲུ་གུ། ཚ་ན་རོ་ཚོ་འ་གི་གུ་ཡི་ཚོའི། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག། ཤ་འགྲེང་བུ་ཤེ་ས་ཤེས། ཚ་ད་ཚད། ཇ་གི་གུ་ཇི་ཙ་མ་ཙམ་ཇི་ཙམ། ཡ་ན་རོ་ཡོ་ད་ཡོད། མ་འགྲེང་བུ་མེ་ད་མེ། ཡ་གི་གུ་ཡི་ག་ཡིག། ཚ་ད་ཚད། ས་ཏ་བཏགས་སྟ་བ་ས་སྟབས། བ་འོ་ད་འགྲེང་བུ་བདེ། ཞ་གི་གུ་ཞི་ག་ཞིག། བ་འོ་ཏ་ང་བཏང་། ར་ཇ་བཏགས་རྗ་ཇ་འགྲེང་བུ་ཇེ་ས་རྗེས། འ་འོ་ཛ་གི་གུ་ཛི་ན་འཛིན། ར་གི་གུ་རི་མ་རིམ། བ་འོ་ཞ་གི་གུ་ཞི། ལ་ང་བཏགས་ལྔ། ཙ་མ་ཙམ། བ་ར་བར། བ་འོ་ཟ་ན་རོ་ཟོ་ས་ཟོས། ད་འགྲེང་བུ་དེ། ར་ཇ་བཏགས་རྗ་ཇ་འགྲེང་བུ་ཇེ་ས་རྗེས། ས་ལ་བཏགས་སླ་ལ་ན་རོ་ལོ་བ་སློབ། ཚ་ན་ཚན། བ་འོ་ས་ག་བཏགས་སྒ་ག་ར་བཏགས་སྒྲ་སྒྲ་གི་གུ་སྒྲི་ག་ས་འགྲིག། པ། ད་ང་དང་། ཆ་བ་ས་ཆབ། ཅ་གི་གུ་ཅི་ག་གཅིག། ས་ལ་བཏགས་སླ་ལ་ན་རོ་ལོ་བ་སློབ། འ་འོ་ཁ་ར་བཏགས་ཁྲ་ཁྲ་གི་གུ་ཁྲི་ད་ཁྲིད། ད་འོ་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། ཡ་ང་ཡང་། ན་ང་ནང་། ཁ་ཞབས་ཀྱུ་ཁུ་ལ་ཁུལ། ག་ར་བཏགས་སྒྲ་སྒྲ་ན་རོ་སྒྲོ་ས་སྒྲོས། བ་འོ་ས་ད་བཏགས་སྡ་ད་ཞབས་ཀྱུ་དུ་ར་སྡུར། ག་ཡ་བཏགས་གྱ་གྱ་གི་གུ་གྱི་ས་གྱིས། འ་འོ་ཛ་གི་གུ་ཛི་ན་འཛིན། ར་གི་གུ་རི་མ་རིམ། ཁ་ག་ཁག། བ་འོ་ག་ན་རོ་གོ་ས་བགོས། ཁ་ར་ཁར། འ་འོ་ཕ་ར་ཕར། མ་འ་གི་གུ་ཡི་མའི། ལ་ས་ལས། འ་འོ་ག་ན་གན། ཡ་ང་ཡང་། ཆ། བ་འོ་ག་ན་རོ་གོ་ས་བགོས། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི་ས་ཀྱིས། ད་འོ་ག་འགྲེང་བུ་དགེ། བ་འོ་ཤ་འགྲེང་བུ་ཤེ་ས་ཤེས། བ་ལ་བཏགས་བླ་བླ་ན་རོ་བློ། བ་འོ་ཟ་ང་བཟང་། མ་འོ་ཐ་ར་མཐར། ཕ་ཡ་བཏགས་ཕྱ་ཕྱ་གི་གུ་ཕྱི་ན་ཕྱིན། ལ་ག་ས་ལགས། ན་ས་ནས། ཆ་ན་རོ་ཆོ་ས་ཆོས། ཕ་ཡ་བཏགས་ཕྱ་ཕྱ་ན་རོ་ཕྱོ་ག་ས་ཕྱོགས། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི། ཐ་ཞབས་ཀྱུ་ཐུ་ག་ས་ཐུག། འ་འོ་ག་ན་གན། ག་འོ་ཙ་ང་གཙང་། བ་འོ་ཞ་འགྲེང་བུ་ཞེ་ས་བཞེས། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི། བ་འོ་ད་ཞབས་ཀྱུ་དུ་ན་བདུན། ཕ་ར་བཏགས་ཕྲ་ག་ཕྲག། ར་འགྲེང་བུ་རེ་ར་རེར། འ་འོ་ཆ་ར་ཆར། ཅ་ན་ཅན། ག་འོ་ས་ཞབས་ཀྱུ་སུ་ང་གསུང་། ཆ་ན་རོ་ཆོ་ས་ཆོས། ག་འོ་ན་ང་གནང་། བ་འ་གི་གུ་ཡི་བའི། ལ་མ་ལམ། ད་དེའི་མཚམས་བཞག་དགོས་རེད་པ། ཡང་རིང་པོ་ཞེ་དྲག་ བཟོས་པ་ཡིན་ན་ཡང་སློབ་ཕྲུག་ཚོ་ཉོབ་ཀྱི་རེད་པ། ད་ང་དེ་ནས་མར་ཁ་ཐུག་ཀློག་གི་ཡིན་ད། སྦྱོར་ཀློག་རྒྱབ་མ་དགོས་པ་བྱས། པར་ཁང་ནང་བསྐྱོད་ནས་སྒྲུང་གཏམ་གྱི་རིགས་དང་ལེགས་བཤད་རིགས། བསླབ་བྱ། མུ་ཏིག་ལི་ཕྲེང་བ། ལེགས་བཤད་ལྗོན་དབང་། བྱིས་པ་དག་ཡིག་རྟགས་འཇུག་ཆུ་ཤིང་བསྟན་བཅོས། བཤེས་སྤྲིང་ལ་སོགས་གང་མང་ཉོས། སློབ་གྲྭར་ཕྱིར་འཁོར་རྗེས། དགེ་རྒན་རྣམས་ནས་ཕྲུ་གུ་ཚོའི་བོད་ཡིག་ཤེས་ཚད་ཇི་ཙམ་ཡོད་མེད་ཡིག་ཚད་སྟབས་བདེ་ཞིག་བཏང་རྗེས། འཛིན་གྲྭ་བཞི་ལྔ་ཙམ་བར་བཟོས། དེའི་རྗེས་སློབ་ཚན་བསྒྲིགས་པ་དང་ཆབས་ཅིག་སློབ་ཁྲིད་དགེ་རྒན་ཡང་ནང་ཁུལ་གྲོས་བསྡུར་གྱིས་འཛིན་རིམ་ཁག་བགོས་ཁར། འཕར་མའི་ལས་འགན་ཡང་ཆ་བགོས་ཀྱིས། དགེ་བཤེས་བློ་བཟང་མཐར་ཕྱིན་ལགས་ནས་ཆོས་ཕྱོགས་ཀྱི་ཐུགས་འགན་གཙང་བཞེས་ཀྱིས་བདུན་ཕྲག་རེར་འཆར་ཅན་གསུང་ཆོས་གནང་བའི་ལམ་ས་ད། འོ་དེ་འདྲ་རེད། ད་ཁྱེད་རང་ཚོ་བོད་ཡིག་ཀློག་མཁྱེན་གྱི་ཡོད་ན་ཡང་ཚིག་མ་མཁྱེན་པ་དེ་འདྲས་ཏན་ཏན་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་བོད་ཡིག་ཀློག་ཐུབ་གནང་མཁན་ཚོས་ཚིག་གསར་པ་དེ་འདྲས་སྦྱང་གནང་རོགས་གནང་། དེ་ནས་ངས་དེ་བོད་སྐད་རྒྱབ་པའི་སྐབས་ལ་གང་ཐུབ་ཐུབ་ཞེ་ས་བེད་སྤྱོད་བྱས་རྗེས། ཨ་ནི་ག་རེ་ཞུ་དགོས་རེད། བཀའ་མོལ་གནང་སྟངས་ཡར་རྒྱས་འགྲོ་སྲིད་ཀྱི་རེད། འདི་བྱས། དེ་ནས་དེའི་མཉམ་དུ་སྔོན་མ་བོད་པའི་སློབ་གྲྭ་དེ་ཚོ་བཙུགས་པའི་སྐབས་ལ་དཀའ་ངལ་ག་འདྲས་ག་འདྲས་འཕྲད་ཡོད་རེད། དེ་ཚོ་མཁྱེན་པ་ཡིན་ན། ཨ་ནི་ང་རང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། སྐྱུར་མོ་གཅིག་དང་མ་འཕྲད་ན། མངར་མོ་ཚང་མ་ཅང་ཅང་ཡིན་ཟེར་དུས་ཙ་ནས། སྔོན་མ་གི་སྡུག་བསྔལ་ག་རེ་བྱུང་མ་བྱུང་ཧ་མ་གོ་ན། ད་ལྟ་སྐྱིད་པོ་ཡིན་པ་ཧ་གོ་གི་མ་རེད་གསུང་གི་ཡོད། ད་ངས་འདི་གཏམ་དཔེ་ག་ཤོད་འདི་རེད། སྐྱུར་མོ་གཅིག་དང་མ་འཕྲད་ན། མངར་མོ་ཚང་མ་ཅང་ཅང་ཡིན་ཟེར། ད་དེ་ནས་ད་ག་པར་སླེབས་སོང་ཟེར་ན། ལེགས་བཤད་རིགས། ལེགས་ཟེར་ན་ཡག་པོ་རེད། བཤད་ཟེར་ན་སྐད་ཆ་བཤད་ཀྱི་གཅིག་པ་རེད། ད་ལེགས་བཤད། Well said, anything, well said རིགས། Kinds of any book which well explained or ལེགས་བཤད་རེད། བསླབ་བྱ། ད་དབྱིན་ཇིའི་སྐད་ལ་བསླབ་བྱ་ཟེར་དུས་ཙམ་པ། སེ་ཇེ་ཤན་དང་ཨེཌ་ཝའིས། ད་ང་ཚོ་བོད་སྐད་ལ་ཨེཌ་ཝའིས་ཟེར་ན་ཡང་བསླབ་བྱ་རེད། སེ་ཇེ་ཤན་ལབ་ན་ཡང་བསླབ་བྱ་རེད། ད་དབྱིན་ཇིའི་སྐད་ལ་སེ་ཇེ་ཤན་དང་ཨེཌ་ཝའིས་ཀྱི་བར་ལ་ཁྱད་པར་ཏོག་ཙམ་ཡོད་རེད་པ། ད་བསླབ་བྱ་མུ་ཏིག་ལི་ཕྲེང་བ། ད་འདི་དེབ་འདི་གི་མིང་རེད། ལེགས་བཤད་ལྗོན་དབང་། ད་ང་རང་ཚོ་ངས་འདུག་ཚོད་དཔག་བྱས་པ་ཡིན་ན། ད་ལྟ་བོད་མི་60%། ད་ལྟའི་ཆ་ལ་60%ཏན་ཏན་དབུས་གཞུང་སློབ་གྲྭ་ལ་ཕེབས་མྱོང་ཡོད་རེད། ཨ་ནི་དབུས་གཞུང་སློབ་གྲྭ་ལ་ད་ང་ཡང་དབུས་གཞུང་སློབ་གྲྭ་ལ་ཕྱིན་པ་ཡིན། ངའི་བུ་གཉིས་ཡང་དབུས་གཞུང་སློབ་གྲྭ་ལ་ཕྱིན་པ་རེད། མནའ་མ་ཚོ་ཡང་དབུས་གཞུང་སློབ་གྲྭ་ལ་ཕྱིན་པ་རེད། ཡིན་ན་ཡང་ད་དེ་ལེགས་བཤད་ལྗོན་དབང་ཁོ་ཚོ་ཚང་མ་ལ་སྐྱོར་ཡ་ཡོད་རེད། བློ་འཛིན་བྱས་བཞག་ཡོད་རེད། བློ་འཛིན་བྱས། To learn by heart, to memorize. ད་ཚང་མ་ལ་སྐྱོར་ཡ་ཡོད། They can recite all this ལེགས་བཤད་ལྗོན་དབང་། ཡིན་ན་ཡང་དོན་དག་ཧ་གོ་གི་ཡོད་མ་རེད། ད་ངས་ཚོད་དཔག་བྱས་པ་ཡིན་ན་མི་ང་ཚོ་བོད་པ་60% ལེགས་བཤད་ལྗོན་དབང་བློ་འཛིན་བྱས་པ་གང་ཞིག་ལ། འདིའི་དོན་དག་མཁྱེན་གྱི་ཡོད་མ་རེད་བསམ་གྱི་འདུག་བྱས་ཙང་ད་ངས་དེ་ལེགས་བཤད་ལྗོན་དབང་འདི་ཉམས་ཞིབ་བྱས་ནས། ཉམས་ཞིབ་བྱས་ནས། ད་ལྟ་གླེགས་བམ་གསུམ་པ། The third volume། གླེགས་བམ་གསུམ་པ་དེའི་ནང་ལ་ལེགས་བཤད་ལྗོན་དབང་ཨ་ནི་དབྱིན་ཇིའི་སྐད་ལ་ཕབ་བྱས། སློབ་ཕྲུག་ཚོ་ཧ་གོ་ཡ་ལས་སླ་པོ། ངས་འདི་ལ་ངའི་དེབ་ལ་ཁྱད་ཆོས་ག་རེ་ཡོད་རེད་ཞུས་པ་ཡིན་ན། སྤུ་གུ་ཆུང་ཆུང་ཚོས་ལམ་སང་ཧ་གོ་ཡ་ལས་སླ་པོ་ངས་འདི་འདྲས་བཟོས་བཞག་ཡོད། སློབ་ཕྲུག་ཚོ་ལ་སེམས་ཤུགས་སྤར་ཡ། དོན་དག་གསལ་པོ་ཧ་གོ་ཡ། ཨ་ནི་ནན་ཚོ་ནང་སྲིང་སྐྱོར་ཡ་གཅིག་པོ་མ་ཡིན་པ་དོན་དག་ཧ་གོ་ཡ། ད་ལེགས་བཤད་ལྗོན་དབང་ཞུ་དུས་ཙམ་པ། ཁྱེད་རང་ཚོ་ཡི་གེ་དང་དཔེ་ཆ་འདི་འདྲ་ཀློག་པའི་སྐབས་ལ། བརྡ་སྤྲོད། ལེགས་བཤད་ལྗོན་དབང་ནས། བརྡ་སྤྲོད་འདི་ལེགས་བཤད་ལྗོན་དབང་ནས་ཡོང་གི་ཡོད་རེད། ད་ཁྱེད་རང་ཚོ་ནང་པའི་ཆོས་སློབ་སྦྱོང་གནང་འདོད་ཡོད་ན། ལེགས་བཤད་ལྗོན་དབང་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་ཡོད་རེད། མཁྱེན་དགོས་ཀྱི་ཡོད་རེད། ད་ང་རང་ཚོ་སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དཔེ་ཆ་ཀློག་ཐུབ་མཁན་མང་པོ་ཞེ་དྲག་ཡོད་རེད། ཨ་ནི་ཡིན་ན་ཡང་དོན་དག་མཁྱེན་མཁན་ཉུང་ཉུང་ཞེ་དྲག་རེད། དོན་དག་མཁྱེན་མཁན། བརྒྱ་ཆ་100་ཡིད་ཆེས་ཡོད་པ། དད་པ་བརྒྱ་ཆ་100་ཡོད་ན་ཡང་། འདིའི་ནང་དོན་འདི་མཁྱེན་ཡག་གི་ཐབས་ཤེས་ཞེ་དྲག་གནང་སྲོལ་ཡོད་མ་རེད། བྱས་ཙང་ད་ལྟ་དེ། དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་དཔེ་ཆ་འདི་ཚོའི་ནང་ལ་ག་རེ་བྲིས་བཞག་འདུག་ངས་ག་རེ་ལབ་འདུག་འདི་ངས་ལབ་པ་འདི་དང་པོ་ཁྱེད་རང་ཚོ་ཡག་པོ་ཧ་གོ་བ་བྱེད། ཧ་གོ་བ་བྱས་པའི་རྗེས་ལ་འདི་བདེན་པ་རེད་མ་རེད་སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས་བརྟག་དཔྱད་བྱེད། སོ་སོ་རང་གིས་བརྟག་དཔྱད་བྱེད། བརྟག་དཔྱད་བྱས་པའི་རྗེས་ལ་ཨ་ནི་འོ་འདི་ཡག་པོ་འདུག་བསམ་ན་ཨ་ནི་འདི་ག་རེ་ཞུ་དགོས་རེད། ཡིད་ཆེས་བྱས་ན་འགྲིག་གི་རེད། གསུང་གི་ཡོད། ད་འདི་འདྲའི་ད་ལྟ་འཛམ་བུ་གླིང་ལ་ཆོས་ལུགས་འདྲ་མི་འདྲ་ཡོད་རེད་པ། མང་པོ་ཞེ་དྲག་ཡོད་རེད། ད་འདིའི་ནང་ནས་ངའི་སྐད་ཆ་ལ་བརྟག་དཔྱད་བྱས། བདེན་པ་རེད་བསམ་ན་ནི་ཁྱེད་རང་ཚོས་ལེན། བདེན་པ་མ་རེད་བསམ་ན་ནི་གཡུག་བཞག་གསུང་མཁན་སྟོན་པ་སངས་རྒྱས་བཅོམ་ལྡན་འདས་གཅིག་པོ་རེད། བྱས་ཙང་དཔེ་ཆ་ཀློག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དོན་དག་མཁྱེན་དགོས་ཀྱི་ཡོད་རེད། དོན་དག་འདི་མཁྱེན་པའི་རྗེས་ལ་ཨ་ནི་ཡག་པོ་འདུག་བསམ་ན་ཉིན་རེ་ཉིན་རེའི་མི་ཚེ་ལ་ཉམས་ལེན་གནང་དགོས་ཀྱི་ཡོད་རེད། སོ་སོའི་ག་རེ་ཞུ་དགོས་རེད། ཀུན་སྤྱོད་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། དེ་འདྲས་འགྱུར་བ་གཏང་མ་ཐུབ་པ་ཡིན་ན། ད་ལྟ་ཡང་དེ་གཅིག་དེ་འདུག་ག། སངས་རྒྱས་ལ་སྨན་པ་མཁས་པའི་འདུ་ཤེས་བཞག། ཆོས་ལ་སྨན་གྱི་འདུ་ཤེས་བཞག། དགེ་འདུན་ལ་ནད་གཡོག་གི་འདུ་ཤེས་བཞག། རང་ལ་ནད་པའི་འདུ་ཤེས་བཞག་ཟེར་ནས། འདིའི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། སྨོན་ལམ་བརྒྱབ་པ་ཙམ་གྱིས། དཔེ་ཆ་ཀློག་པ་ཙམ་གྱིས། སྤོས་ཕུལ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། སངས་རྒྱས་ཀྱིས་ག་རེ་གསུང་གི་འདུག་དེ་ནང་བཞིན་བྱེད་དགོས་ཀྱི་ཡོད་རེད། གལ་སྲིད་ཁྱེད་རང་ན་བ་ཡིན་ན། སྨན་པ་ལ་སྨོན་ལམ་བརྒྱབ་ན་འགྲིག་གི་མ་རེད། སྨན་པས་ག་རེ་གསུང་གི་འདུག་ཨ་རག་སྤང་གསུང་གི་འདུག་ན་ཨ་རག་སྤང་། ཞག་རྩི་ཞེ་དྲག་མང་པོ་མ་ཟ་གསུང་ན། ཞག་རྩི་སྤང་བྱས་ན་ན་ཚ་དེ་ནས་དྲག་གི་རེད། དེ་ནང་བཞིན་སྡུག་བསྔལ་ནས་ཐར་ཡག་གི་ཆེད་དུ། སངས་རྒྱས་ཀྱིས་ག་འདྲས་གསུངས་པ་ནང་བཞིན་བྱེད་དགོས་ཀྱི་ཡོད་རེད། སྨོན་ལམ་བརྒྱབ། ཨ་ནི་བསང་བཏང་། ཨ་ནི་དེ་འདྲས་བྱས་པ་ཙམ་གྱིས་འགྲིག་གི་ཡོད་མ་རེད་གསུང་གི་ཡོད་རེད་པ། འོ་རེད། ད་ལེགས་བཤད་ལྗོན་དབང་ངས་འདི་ནང་ལ། གླེགས་བམ་གསུམ་པ་འདི་ནང་ལ་འགྲེལ་བཤད་བརྒྱབ་ཡོད། གལ་སྲིད་ཁྱེད་རྣམ་པ་ཚོའི་ཨ་བ། སམ་བྷོ་ཊའི་སློབ་གྲྭ་ལ་ཕེབས་ཀྱི་ཡོད་ན་བརྒྱ་ཆ་100་ཐུགས་ཕན་གསོས་ཀྱི་རེད། ལེགས་བཤད་ལྗོན་དབང་ངས་འགྲེལ་བཤད་བརྒྱབ་བཞག་ཡོད། རྣམ་དབྱེ་བདུན། འདི་ཡང་འགྲེལ་བཤད་བརྒྱབ་བཞག་ཡོད། འདི་ཡང་ཧ་གོ་བདེ་པོ་འདུག་ཁོ་ག་རེ་ཞུ་དགོས་རེད། ཕར་ཕྱོགས་ཀྱི་མི་འདི་མཁས་པ་ཡིན་པ་ཙམ་གྱིས་འགྲིག་གི་མ་རེད། མཁས་པའི་ཁོ་རང་གི་ཡོན་ཏན་འདི་སྤུ་གུའི་ཀླད་པའི་ནང་ལ་ག་འདྲས་བླུག་དགོས་འདི་གལ་ཆེན་པོ་རེད་པ། ད་ངས་དེ་སྤུ་གུའི་ཀླད་པའི་ནང་ལ་འགྲོ་ཡ་ལས་སླ་པོ་ཅིག་ངས་བཟོས་ཡོད་བསམ་གྱི་འདུག་དེ་ནས་བ་ཡ་བཏགས་བྱ་གི་གུ་བྱི་ས། བྱི་ས་ཡོད་ན་ཕྲུ་གུ་རེད། ཅིལ་ཌེན་རེད། བྱིས་པ། ཅིལ་ཌེན། དག་ཡིག Pure Script ཟེར་ན་ད་འདི་ཡི་དག་ཆ་དང་འབྲེལ་བ་ཡོད་པའི་དེབ་རེད། ད་འདི་ཡང་ང་ཚོ་བོད་པ་བློ་འཛིན་བྱེད་ཡ་ལ་ཁག་པོ་རེད་པ། ཨ་ནི་བྱས་ཙང་ད་སྤུ་གུ་ཆུང་ཆུང་ཚོ་བློ་འཛིན་བྱས་ནས། ཨ་ནི་དཔེར་ན་རྟག་པར་ལ་རྟགས་ག་འདྲས་བྲིས་དགོས་རེད། ཞོན་ཡག་གི་རྟ་ལ་དག་ཆ་ག་རེ་བྲིས་དགོས་འདི་དག་ཡིག་གི་ནང་ལ་དེ་འདྲས་ད་བློ་འཛིན་བྱེད་དགོས་ཀྱི་ཡོད་རེད། ད་ཡང་བློ་འཛིན་བྱེད། ང་ཡང་བློ་འཛིན་བྱེད་ཡ་དགའ་པོ་ཞེ་དྲག་མེད། དེ་ནས་རྟགས་འཇུག་ད་འདི་ཡི་གེ་གི་བརྡ་སྤྲོད་རེད། ཆུ་ཤིང་བསྟན་བཅོས། བསྟན་བཅོས་ཊེག་ནི་ཀ་ལི་ག་རེ་ཟེར་ན་ཀོ་མེན་ཊ་རིས་རེད། ད་དེ་ལ་ཆུ་ཟེར་ན་ཝ་ཊར་རེད་པ། ཤིང་ཟེར་ན་ཊི་རི་ཡང་ན་ཝུཌ་རེད་པ། ཆུ་ཤིང་བསྟན་བཅོས་ཟེར་ན། ཨིན་ཇི་སྐད་ལ་འདི་ལབ་ཀྱི་འདུག་བ། Water similes། ཆུ་ལ་དཔེ་བཞག་ནས། དཔེར་ན་བསླབ་བྱ་བརྒྱབ་པ། ཤིང་ལ་དཔེ་བཞག་ནས་དེ་འདྲའི་བསླབ་བྱ་བརྒྱབ་པ་དེ་འདྲའི་ལ་ཆུ་ཤིང་བསྟན་བཅོས་ཞུ་གི་ཡོད་རེད། ཨིན་ཇིའི་སྐད་ལ་ཞུས་པས་ན་ Water similes། བཤེས་སྤྲིང་། བཤེས་སྤྲིང་འདི་རེད་པ། ག་རེ་ཞུ་དགོས་རེད། ལ་སོགས་པ། བཤེས་སྤྲིང་འདི་རྒྱ་གར་གྱི་རྒྱལ་པོ། རྒྱལ་པོ་དེའི་མིང་གསལ་པོ་ང་དྲན་མི་འདུག་བདེ་སྤྱོད་བཟང་པོ་ཡིན་ན་གཅིག་ལ། ཨ་ནི་ཡི་གེ་བཏང་གནང་མཁན་དེ་སུ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཡིན་ན་ད་གསལ་པོ་དྲན་གྱི་མི་འདུག་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྒྱལ་པོ་གཅིག་ལ་ཨ་ནི་ཁོ་རང་ལ་བསླབ་བྱ་རྒྱབ་ཡག་གི་ཡི་གེ་གཅིག་རེད། ལ་སོགས་ཟེར་ན། ལ་སོགས་པ། et cetera, et cetera། གང་མང་། As many, as many as possible, as many as there are, as many as། གང་མང་། ཉོས། So we bought as many as possible children's storybook, literary Tibetan grammar, spelling regarded book for children, literary Tibetan grammar, water similes, and about the letter which was sent to an Indian king by a scholar. གང་མང་ཉོས། We bought as many as we could. སློབ་གྲྭར་ཕྱིར་འཁོར། སློབ་གྲྭ་ལ་ལོག་ཡོང་། ཕྱིར་འཁོར། Come back. Returned. བྱས། After returning to the school. དགེ་རྒན་རྣམས་ནས། ན་ས་ནས་དེ་བྱེད་སྒྲ་རེད། དགེ་རྒན་རྣམས་ཀྱིས། དགེ་རྒན་རྣམས་ཀྱིས་བྱེད་སྒྲ་རེད། ཨེ་ཇེན་ཊིབ། དགེ་རྒན་རྣམས་ཀྱིས་ཕྲུ་གུ་ཚོའི་བོད་ཡིག་ཤེས་ཚད། Children Tibetan ཤེས་ཚད་ཟེར་ན། Technically, measurement of their knowledge regarding Tibetan script. ཤེས་ཚད། ད་ཤེས་ཚད་ཇི་ཙམ། Technically, how much? What is the level of their knowledge regarding Tibetan script? ཡོད་མེད། What's the level of their knowledge regarding Tibetan script or not? ཡོད་མེད། འདི་ཡང་ད་ལྟ་ངས་དེ་བེད་སྤྱོད་བྱེད་སྟངས་འདི་ཡོད་མེད་ཟེར། འདི་བེད་སྤྱོད་བྱེད་སྟངས་ངས་ད་ལྟ་གླེགས་བམ་གསུམ་པའི་ནང་ལ་འགྲེལ་བཤད་བརྒྱབ་བཞག་ཡོད། ཡོད་མེད། ཡིག་ཚད། Test exam། བོད་སྐད་ལ་ཊེ་སི་ཊི་དང་ཨེག་ཛམ་གཅིག་པ་རེད། ཡིག་ཚད། སྟབས་བདེ་ཟེར་ན། སྟབས་བདེ་པོ། ཀོན་ཝི་ནེན་ཊི། སྟབས་བདེ་པོ་ཟེར་ན་ཡང་སིམ་པལ་རེད། དཔེར་ན་གསོལ་ཚིགས་སྟབས་བདེ་པོ་ཟེར་ན། Simple meal། སྟབས་བདེ་པོ་ཟེར་ན་ཀོན་ཝི་ནེན་ཊི། Is it convenient for you to come today? སྟབས་བདེ་པོ། དེ་སོང་ཙང་སྟབས་བདེ་པོ་ཟེར་ན་སིམ་པལ་ཡང་ན་ཀོན་ཝི་ནེན་ཊི། So a simple test. སྟབས་བདེ་ཞིག a simple test དང་། བཏང་བྱས། After they sat for a simple test. འཛིན་རིམ་བཞི་ལྔ། འཛིན་རིམ་ཟེར་ན་འཛིན་གྲྭ་རེད། ཀི་ལཱ་སི་ལབ་ཀྱི་ཡོད་རེད་པ། རྒྱ་གར་ལ་ཡིན་ན་ཀི་ལཱ་སི་ལབ་ཀྱི་ཡོད་རེད། ཨ་མེ་རི་ཀ་ལ་ཡིན་ན་གྷི་རེ་ཌི་ལབ་ཀྱི་འདུག་བ། གྷི་རེ་ཌི། བཞི་ལྔ། Four or five classes ཙམ། About four or five classes བར་བཟོས། We made four grades. About four. Maybe he doesn't remember exactly whether it was four or five. So around four or five grades were made. དེའི་རྗེས་སློབ་ཚན་བསྒྲིགས། དེའི་རྗེས། Thereafter, after that, and then. སློབ་ཚན་བསྒྲིགས། And then we arranged lessons. པ་དང་ཆབས་ཅིག་པ་དང་ཆབས་ཅིག Simultaneously, at the same time, at the same time, simultaneously. པ་དང་ཆབས་ཅིག་སློབ་ཁྲིད་དགེ་རྒན་ཡང་། Teachers also. ནང་ཁུལ། Internally. གྲོས་བསྡུར་གྱིས། Discussing internally among those four teachers. འཛིན་རིམ་ཁག་བགོས། The classes were divided. Class 1, class 2, class 3, according to their level of their knowledge. ཁ་ར་ཁར། Classes were divided. ཁ་ར་ཁར། In addition to it, on top of it, in addition to it. འཕར་མ། Extra. ལས་འགན། Responsibility. ཡང་ཆ་བགོས། Were equally divided. Responsibility were equally divided among the four teachers. In addition to dividing the students in four or five grades. So དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་དེང་སང་ཡིན་ན་དགེ་རྒན་ཚོ་ག་རེ་ཞུ་དགོས་རེད། སོ་སོའི་ལས་འགན་ཆུ་ཚོད་9་པ་ནས་ གསུམ་དང་ཕྱེད་ཀ་བར་དུ་ཡིན་ན་དེའི་ནང་ལ་བོད་ཡིག་བསླབ་དགོས་ཀྱི་ན་བོད་ཡིག་གཅིག་པོ་བསླབ་ཀྱི་རེད་པ། ཨ་ནི་སྤུ་གུ་ན་གི་ཡོད་ན་སྨན་བཅོས་བྱེད་ཡ་དང་ཨ་ནི་དེ་འདྲའི་གི་ལུགས་སྲོལ་དེང་སང་ཡོད་ན་མེད་ན་དཀའ་ལས་ཁག་པོ་རེད། སྔོན་མ་དེ་འདྲས་ན་ད་སྤུ་གུ་ཚོ་དེ་དུས་ཙ་ནས་ག་རེ་ཞུ་དགོས་རེད། སྨན་གྱི་མཐུན་རྐྱེན་ཡག་པོ་ཞེ་དྲག་ཡོད་མ་རེད། དེའི་སྒང་ལ་ང་ཚོ་གཙང་སྦྲ་ལ་དོ་སྣང་ཞེ་དྲག་མེད་ཙང་ན་ཚ་མང་པོ་ཞེ་དྲག་ཡོང་གི་ཡོད་རེད་པ། ཨ་ནི་དགེ་རྒན་ཚོས་སྤུ་གུ་ཚོ་གཟུགས་པོ་འཁྲུ་དགོས་ཡ། གནས་ཚུལ་དེ་འདྲས་དང་ཨ་ནི་ད་ང་བོད་ཡིག་དགེ་རྒན་ཡིན་གཞས་དང་ཞབས་བྲོ་བསླབ་ཀྱི་མེད་ཟེར་ས་མེད་པ། ངས་བོད་ཡིག་བསླབ་ཀྱི་ཡོད། ངས་ཆོས་ཀྱི་སྐོར་ལ་འགྲེལ་བཤད་རྒྱག་གི་མེད་དེ་འདྲས་གསུང་མཁན་མེད་པ་དེ་འདྲས། ཨ་ནི་དེའི་སྒང་ལ་ལས་འགན་ཐོལ་པ་དེ་འདྲས་ཡང་ཁོ་རང་ཚོ་གནང་གི་ཡོད་རེད། སྐལ་པ་བཟང་པོ་རེད་པ། ཨོ་དེ་འདྲས་ང་ཚོ་ད་མཇལ་ཡག་གོ་སྐབས་བྱུང་། དགེ་རྒན་དེ་འདྲས་བསམ་གྱིས་མི་ཁྱབ་པའི་དགེ་རྒན། ཨ་ནི་དགེ་བཤེས་ད་དགེ་བཤེས་དེ་འདྲས་ཁྱེད་རང་ཚོས་ནམ་རྒྱུན་མང་པོ་གསན་གྱི་ཡོད་རེད། ད་དགེ་བཤེས་ཟེར་ན་དབྱིན་ཇིའི་སྐད་ལ་ག་རེ་ཞུ་དགོས་རེད་ཟེར་ན། Master in Buddhist Philosophy། དགེ་བཤེས། ད་ནང་པའི་ཆོས་སྐོར་ལ་ད་ཁྲག་ཁྲག་ཡོད་གསུང་གི་ཡོད་རེད། ད་དགེ་བཤེས་དགེ་བཤེས་ཞུ་དུས་ཙམ་པ། ད་ལྟ་ང་ཚོ་འདི་PhD་དང་MA BT་འདི་འདྲ་ནང་བཞིན། ཆོས་ཀྱི་སྐོར་ལ་ཨ་ནི་དཔེ་མི་སྲིད་ཡག་པོ་མཁྱེན་མཁན། དེ་ནས་དེ་འདྲ་ལ་དགེ་བཤེས་ཞུ་དགོས་རེད། བློ་བཟང་མཐར་ཕྱིན། ད་བློ་བཟང་མཐར་ཕྱིན་འདི་ཁོང་དགེ་འདུན་པ་ཅིག་ཡིན་སར་ང་རྩ་བ་ཉིད་ནས་དྲན་གྱི་མི་འདུག་བློ་བཟང་མཐར་ཕྱིན། བློ་བཟང་མཐར་ཕྱིན་ལ་ད་ཁོ་རང་བོད་ཡིག་བསླབ་ཡག་གི་མཉམ་དུ་ནས་ཆོས་ཕྱོགས་ཀྱི་ཐུགས་འགན། Dharma related responsibility། ཐུགས་འགན། ཐུགས་འགན་ཞུས་པ་ཡིན་ན་ལས་འགན་གྱི་ཞེ་ས་ཐུགས་འགན་རེད། གའོ་གཙང་ང་གཙང་ཟེར་ན་ཀི་ལིན་རེད། ད་clean responsibility་ལབ་ན་དབྱིན་ཇིའི་སྐད་ལ་འགྲིག་གི་མ་རེད་བ། བྱས་ཙང་complete responsibility་ཞུ་དགོས་དེ་ལ། ད་ཀི་ལིན་ལབ་ན་དོན་དག་རྩ་བ་ནས་ཡོད་མ་རེད། ད་ང་ཚོ་དེ་འདྲའི་ལབ་གི་རེད་བ། གཙང་མ་འདི་བེད་སྤྱོད་བྱེད་སྟངས་འདྲ་མི་འདྲ་ཡོད་རེད། དཔེར་ན་བོད་པ་གཙང་མ་དེ་འདྲའི་ལབ་གི་རེད་བ། བོད་པ་གཙང་མ་ཟེར་ན་clean Tibetan་ལབ་ཀྱི་ཡོད་མ་རེད། ཨ་ནི་ག་རེ་ཞུ་དགོས་རེད། Genuine Tibetan་ལབ་དགོས་རེད་པས། བོད་པ་གཙང་མ། With no mixed blood། དཔེར་ན་པ་ཕ་ག་རེ་ཟ། རྒྱ་གར་བ་ཨ་མ་བོད་པ་འདི་འདྲས་མ་ཡིན་པ། ལས་འགན་གཙང་མ། ད་ང་ཚོས་བོད་པ་གཙང་མ་ཡང་ཟེར་གྱི་ཡོད་རེད། ཨ་ནི་བོད་པ་གཙང་མ་ཟེར་ན་དབྱིན་ཇིའི་སྐད་ལ་clean Tibetan་ལབ་ན་འགྲིག་གི་ཡོད་མ་རེད། ཨ་ནི་pure breed, pure Tibetan breed། ཞུ་དགོས་རེད་བ། འདི་འདྲ་རེད། ཨ་ནི་བཞེས། འདི་བའོ་ཞ་འགྲེང་བུ་བཞེ་ས་བཞེས་འདི་ག་རེ་རེད་ཟེར་ན། ཐུགས་འགན་གྱི་བྱ་ཚིག་རེད། Verbalizer of responsibility. So he shouldered complete responsibility, complete responsibility regarding Dharma, explaining Dharma, all this. ད་འདི་རེད། བཞེས་ཀྱི་བདུན་ཕྲག་ཟེར་ན་བའོ་ད་ཞབས་ཀྱུ་བསྡུ་ན་བདུན་ཟེར་ན་seven་རེད། ཨ་ནི་བདུན་ཕྲག་ཟེར་ན་week་རེད། ད་seven་འདི་week་ག་འདྲས་ཆགས་པ་རེད་ཟེར་ན། ངས་ག་འདྲས་འགྲེལ་བཤད་རྒྱབ་ཀྱི་ཡོད་ཞུས་པ་ཡིན་ན། བདུན་ཕྲག་ཟེར་ན་a set of seven days། དེ་འདྲས་ལབ་དུས་ཁོང་ཚོ་ལམ་སང་བདུན་ཕྲག་དང་week་གི་འབྲེལ་བ་ལམ་སང་ཧ་གོ་གི་རེད། བདུན་ཕྲག་བདུན་ཕྲག་རེར་ཟེར་ན་each week། འཆར་ཅན་ཟེར་ན་regular། གསུང་ཆོས་གནང་། He used to give religious teaching. བའི་ལམ། System of giving religious teaching each week regularly. དེ་འདྲ་རེད། ད་ད་ལྟ་ང་ཚོ་འདིའི་བར་དུ་སླེབས་སོང་ང་། འོ་འདུག་སེ་བྱས་ད། གསན་མཁན་ཅིག་ཡིན་ན་ནི། བོད་ཡིག་ཀློག་ཡག་མཁྱེན་གྱི་རེད། ཀློག་ཡག་མཁྱེན་གྱི་ཡོད་ན་ཡང་། ཚིག་གསར་པ། ཚིག་མ་མཁྱེན་པ་དེ་འདྲ་ཡོད་སྲིད་ཀྱི་རེད། འདི་འདྲའི་མཁྱེན་གྱི་རེད། ཡང་དོན་དག་ཚང་མ་མཁྱེན་གྱི་ཡོད་ན་ཡང་། སྤྱི་ལོ་1960 རེ་གྲངས་ཀྱི་སྐབས་ལ། རྡོར་གླིང་དབུས་གཞུང་སློབ་གྲྭའི་གནས་སྟངས་ག་འདྲ་ཡོད་མེད་དེ་ཡང་མཁྱེན་གྱི་རེད། ཨ་ནི་ཡང་བོད་སྐད་ཡག་པོ་མཁྱེན་གྱི་ཡོད་ན་ཡང་དེ་འདྲའི་ཞེ་ས་དེ་འདྲའི་གསན་ཡག་གོ་སྐབས་རག་ངས་ད་གང་ཐུབ་ཐུབ་ཞེ་ས་ཞུ་ཡ་ཐབས་ཤེས་བྱེད་ཀྱི་ཡོད། ཞེ་ས་ཞུ་ཡ་འདི་ཡང་ག་རེ་ཞུ་དགོས་རེད། ཁྱད་དུ་འཕགས་པའི་བོད་ཡིག་གི་ཁྱད་ཆོས་ཅིག་རེད། དཔེར་ན་དབྱིན་ཇིའི་སྐད་ལ་ཞེ་ས་ཡོད་མ་རེད། རྩ་བ་ནས་ཡོད་མ་རེད། ད་ཚིག་གྲུབ་པོ་འགྱུར་བ་གཏང་དགོས་ཀྱི་ཡོད་རེད་པ། ཞེ་སའི་ཚིག་རྩ་བ་ནས་ཡོད་མ་རེད་ད། དཔེར་ན་ད་ཁོ་ཚོ་ཚིག་གྲུབ་འགྱུར་བ་གཏང་དགོས་ཀྱི་ཡོད་རེད་པ། སོ་སོའི་མི་གཅིག་ལ་གུས་ཞབས་ཞུ་དགོས་ཀྱི་ཡོད་ན། ཨ་ནི་ཚིག་གྲུབ་འདི་འགྱུར་བ་གཏང་དགོས་ཀྱི་ཡོད་རེད་མ་གཏོགས། ཞེ་སའི་ཚིག་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ད། What is your name? ད་ལབ་པ་ཡིན་ན་ཏོག་ཙམ་མ་རབས་བརྩི་གི་རེད་པ། ཨ་ནི་ད་གུས་ཞབས་མཚོན་ཡག་གི་ཆེད་དུ་ད་ཨ་ནི་ག་འདྲས་ལབ་དགོས་ཟེར་ན། May I know your name? དེ་འདྲས་ཁོ་ཚིག་གྲུབ་ཁོ་འགྱུར་བ་གཏང་གི་ཡོད་རེད་མ་གཏོགས། ཞེ་ས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོའི་སྐད་ཕྱུག་པོ་ག་ཚོད་ཡིན་མིན་ཁྱེད་རང་ཚོ་མཁྱེན་གྱི་རེད། ད་ཞེ་ས་ཡོད་རེད། ཨ་ནི་ཞེ་ས་མ་ཡིན་པའི་ཚིག་ཡོད་རེད། དེ་ནས་ཧུ་མི་ལི་ཕིག་ཡོད་རེད། ཧུ་མི་ལི་ཕིག་སྐད་ག་གི་ལ་ཡང་ཡོད་མ་རེད། དབྱིན་ཇི། ཕ་རན་ཆི། རྒྱ་གར། གང་ལ་རྩ་བ་ནས་ཡོད་མ་རེད། ཧུ་མི་ལི་ཕིག་དཔེ་མི་སྲིད་དམིགས་བསལ་གྱི་སྐད་ཅིག་རེད། དེ་འདྲ་ཡིན་པ་སོང་ཙང་གཟིམ་ཁང་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་རོགས་རང་། ད་འདི་བཀླགས་པ་ཡིན་ན་ཨ་ནི་ཕངས་པོ་ཞེ་དྲག་རེད་པ། ཁྱད་དུ་འཕགས་པའི་སྐད། Humilific, honorific, non-honorific, literary Tibetan, spoken Tibetan. དཔེ་མི་སྲིད་ཕྱུག་པོ་རེད། ད་ལྟ་ཕྱི་རྒྱལ་གྱི་སློབ་ཕྲུག་ཚོས་སློབ་སྦྱོང་བྱས་པའི་སྐབས་ལ་དེ་འདྲས་གསུང་གི་འདུག་བོད་ཡིག་བོད་སྐད་སྦྱངས་པ་དང་ཕྱི་རྒྱལ་གྱི་སྐད་ཁག་མི་འདྲ་བ་ཁག་བཞི་སྦྱངས་པ་ནང་བཞིན་འདུག་དེ་འདྲས་གསུང་གི་ཡོད་རེད། ཡིན་ཡང་རེད། ཞེ་ས་ཡོད་རེད། ཞེ་ས་མ་ཡིན་པ་ཡོད་རེད། Humilific, to make yourself humble in presence of someone. Humilific ཡོད་རེད། Humilific ཁྱེད་རང་ཚོ་སློབ་སྦྱོང་གནང་དགོས་ཀྱི་ཡོད་ན། ཨ་ནི་གླེགས་བམ་གསུམ་པའི་འདིའི་ནང་ལ་ཡོད་རེད། ད་དེང་སང་ཡང་བོད་པ་ཚོས་གཅིག་ནོར་གྱི་འདུག་ད་དགེ་རྒན་ཚོ་ཡང་ནོར་གྱི་འདུག་ཨ་ནི་ག་རེ་ཞུ་དགོས་རེད། བརྙན་ཐུང་ནང་ལ་བཀའ་མོལ་གནང་མཁན་ཚོ་ཡང་ཞེ་དྲག་ནོར་གྱི་འདུག་ངའི་མིང་ལ་ཟླ་བ་ཞུ་གི་ཡོད་ཟེར་ལབ་པ་ཡིན་ན་ནོར་འཁྲུལ་རེད་ད། དེ་འདྲའི་གསུང་མཁན་དཔེ་མང་པོ་འདུག་ངའི་མིང་ལ་ཟླ་བ་ཞུ་གི་ཡོད། ངའི་མིང་ལ་བཀྲ་ཤིས་ཞུ་གི་ཡོད། དགེ་རྒན་འདི་འདྲའི་གི་དེང་དུས་ཀྱི་དགེ་རྒན་ཚོ་ཡང་དེ་འདྲའི་གསུང་གི་འདུག་དེ་ནོར་འཁྲུལ་ཆེན་པོ་རེད། ངའི་མིང་ལ་ཟླ་བ་ཟེར་གི་ཡོད། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ངའི་མིང་ལ་ཟླ་བ་ཟེར་གི་ཡོད། དེ་འདྲ་གསུང་དགོས་ཀྱི་ཡོད་རེད་འདུག་ཨ་ནི་འདི་འདྲ་བྱས་བྱས་ང་རང་ཚོའི་སྐད་མི་ཉམས་གོང་འཕེལ། ཉམས་པ་སླར་གསོ་ཡོང་ཡག་གི་རེ་བ་ཞུས་བྱས། ཉི་མ་རྟག་པ་རེ་བཞིན་ཨ་ནི་དྲ་སྒམ་བཟོ་དང་བཟོ་བཞིན་པ་ཡིན། ཨ་ནི་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། དེ་འདྲ་བྱས་བྱས་ད་རིང་གི་ལེ་ཚན་འདི་འདི་གར་མཚམས་བཞག་གི་ཡིན། ཨ་ནི་སང་ཉིན་ཡང་བསྐྱར་མཇལ་ཡོང་།